རྒན་ལགས། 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 རྒན་ལགས་དེ་ཚོད་དཔག་བྱས་འགྲིག་གི་རེད་པས་ལགས། ལབ་ད། ལགས་སོ་རྒན་ལགས། དེ་ནས་རྒན་ལགས་ཁྱེད་རང་མི་ཚེ་སྐྱེལ་ནང་ལོགས་ལ་ཆེས་ཡིད་སྨོན་ཤོར་ཆེ་ཞིག་གི་ཅ་ལག་དེ་ག་རེ་འདྲ་བྱས་ནས་རྗེས་སུ་འགྲིག་གི་རེད་པས་ལགས། ད་ལྟ་ངས་རྟག་པར་སློབ་མ་ཚོ་ལབ་བསྡད་ཀྱི་ཡོད། དངོས་གནས་དྲང་གནས་ང་ཚོ་འགྲོ་བ་མི་ལ་ཆེས་བཀའ་དྲིན་ཆེ་ཤོས། ཆེས་མེད་དུ་མི་རུང་བ། ཆེས་ཡིད་སྨོན་ཤོར་དགོས་ས་དེ་ལྕགས་ཁང་ཆགས་བསྡད་ཡོད་རེད་ད། ལྕགས་ཁང་ཟེར་ན་ལགས། ཚེ་སྲོག་ཞེ་ཧྲག་ཅིག་བསམ་སྲོག་ལྕགས་ཁང་། མིང་གི་རྣམ་གྲངས་རེད། དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པ་རེད་ད། བསམ་གྱིས་མི་ཁྱབ་པ། ལགས་སོ་ལགས། ངས་ད་ལོ་འབུམ་རམས་པའི་དཔྱད་རྩོམ་ནང་ལ་ལྕགས་ཁང་སྐོར་ནས་བྲིས་བཞག་ཡོད། ལགས་སོ་ལགས། མགོ་མཆོད་བརྗོད་ཡོད་པ་བྱས། བར་ཡ་ལྕགས་ཁང་གི་གཞུང་དོན་བྱས། མཐར་དེ་ནང་ལ་ལྕགས་ཁང་སྐད་དེ་མཚོན་དོན་དེ་ཚོ་བྱས། ལོ་རྒྱུས་ཐོག་ལ་དེ་སྔ་ལྕགས་ཁང་གི་དཔྱད་རྩོམ་དེ་འདྲ་བཟོ་མྱོང་ཡོད་མ་རེད། དངོས་གནས་དྲང་གནས་ཡོད་མ་རེད། ལགས་སོ་ལགས། ལགས་སོ་ལགས། དེ་ནས་རྒན་ལགས་ཁྱེད་རང་གི་དཔྱད་རྩོམ་བྲིས་པའི་སྐབས་སུ་ཆེས་དེ་ནང་ལོགས་ནས་ནང་དོན་ཟབ་ཤོས་འདྲ་བྱས་ཏེ་ཚོགས་ཆེ་ཤོས་ནས། ཧ་གོ་སོང་། ད་སྤྱིར་བཏང་ལྕགས་ཁང་མི་ཚེ་གང་པོ་ལ་ལྕགས་ཁང་གི་ཆེད་དུ་བློས་བཏང་བྱས་འདུག་ཞིབ་འཇུག་བྱས་བསྡད་པ་ཡིན་ན་ཡང་རྫོགས་མཐའ་ཁྱོན་ནས་ཡོད་མ་རེད། ལགས་སོ་ལགས། ལྕགས་ཁང་ཟེར་ཡ་དེ་གཏིང་ཟབ་པོ་ཞེ་པོ་ཅིག་རེད། ལགས་སོ་ལགས། དངོས་གནས་དྲང་གནས་ཞེ་པོ་ཅིག་རེད། ལགས་སོ་ལགས། ང་ཡང་སྐབས་སྐབས་ལ་ལྕགས་ཁང་གི་ཚུར་སྣང་བསམ་སོང་ཡོང་དུས་དེ་ཚོ་དྲན། ལྷག་པར་དུ་དམག་ཐོག་དེ་ཚོ་ཡར་དྲན་ཡོང་དུས་དངོས་གནས་དྲང་གནས་ཀྱི་དགྲ་མང་པོ་ཞེ་པོ་ཅིག་ངུ་མྱོང་ཡོད་ད། དངོས་གནས་དྲང་གནས། ལགས་སོ་ལགས། ད་སྤྱིར་བཏང་གི་ལྕགས་ཁང་ཟེར་ཡ་དེ་ལ་ཅིག་སྐྱེ་བཞི་དེ་རྫོགས་མཐའ་ཁྱོན་ནས་ཡོད་མ་རེད་དེ། ང་རང་གི་ལོ་རྒྱུས་ཀྱི་ གཙོ་བོ་འདྲ་བྱས་ཏེ་ད་ཅི་ ཧ་གོ་ས་གོ། གཙོ་བོ་འདྲ་ང་མི་ཚེ་ཉམས་མྱོང་ལྕགས་ཁང་ད་མི་ཚེ་གང་པོ་ལྕགས་ཁང་ཞིབ་འཇུག་བྱས་པ་རེད་བ་ཡ། རེད་ལགས། ད་མི་ཚེ་གང་པོ་ལྕགས་ཁང་ཞིབ་འཇུག་བྱས་ཏེ་གཙོ་ཆེ་ཤོས་གསུམ་བཞག་བསྡད་ཀྱི་ཡོད། ལགས་སོ། དངོས་གནས་དྲང་གནས། ལགས་སོ་ལགས། ད་དང་པོ་དེ་ཆ་མཚོན་པ་ཡིན་ན་དངོས་གནས་དྲང་གནས་ད་ང་ཚོ་ཕྱི་ལོགས་དེ་བ་འགྲོ་ཨ་རག་ཅིག་བཏང་བྱས་འདུག་སྟེ་རྒྱ་ཁོག་དེ་ཚོ་ཟ་བྱས་ཕོ་བ་ཞེ་པོ་ཅིག་ཟ་གི་ཡོད་རེད། ལགས། དེ་ནས་སྐབས་དེ་དུས་ཞབས་ཐུང་གི་ལྕགས་ཁང་མ་གཏོགས་སུ་གང་ཡང་ཡོད་མ་རེད། ལགས་སོ། སུ་གང་ཡང་ཡོད་མ་རེད། ལགས་སོ་ལགས། གཅིག་དེ་རེད། གཉིས་ནི་ང་ཚོ་ད་ཟས་དེ་ག་ཟས་སྣང་མེད་ཅོག་དེ་ཚོ་ཟ་དུས་ཞེ་པོ་ཅིག་ཕོ་བ་སྦུག་འདུག་ཨ། ལགས། ཕོ་བ་སྦུག་དེ་ནས་མི་མང་པོ་ཞེ་པོ་ངུ་དེ་ན་ལྟོ་དྲི་བཏང་ན་ཏག་ཏག་བསྡད་གི་མ་རེད་བ་ཡ། ཏག་ཏག་དེ་བསྡད་གི་མ་རེད་བ་ཡ། དེ་རེད་ལགས། དེ་རེད། འོ་བྱས་ཙང་དངོས་གནས་དྲང་གནས་ཀྱི་སྐབས་དེ་དུས་ཤོབ་ཐུབ་མཁན་ལྕགས་ཁང་མ་གཏོགས་སུ་གཅིག་ཡོད་མ་རེད། ལགས་སོ་ལགས། ཕ་མ་ཤོབ་ཐུབ་གི་མ་རེད། སྤུན་ཉེ་འབྲེལ་ཤོབ་ཐུབ་གི་མ་རེད། སུ་གཅིག་ཤོབ་ཐུབ་གི་མ་རེད། ལྕགས་ཁང་གཅིག་པོ་རེད་དེ་ཤོབ་ཐུབ་གི། ལགས་སོ། དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པ་རེད་ལྕགས་ཁང་ཟེར་ཡ་དེ། ལགས་སོ་ལགས། གསུམ་པ་དེ་ད་ཁ་པར་ཉོ་གི་འདུག་ལྕགས་ཁང་ནང་ལ་བསྡད་བྱས། དེ་ནས་འདུག་སེ་བྱེད་དུས། ག་རེ་མ་ག་རེ་བྱེད་བསྡད་ན་ཡང་བསམ་གྱིས་མི་ཁྱབ་པ་རེད། ལྕགས་ཁང་ཁོ་རང་ནས་རྙོག་དྲ་ཁྱོན་ནས་ཡོད་མ་རེད། རྙོག་དྲ་ཁྱོན་ནས་ཡོད་མ་རེད། ད་སོ་སོ་ཀྱི་གླ་དེ་ཚོ་སྦས་བྱས་འདུག་སེ་བྱས་བྱས་ན་སོ་སོ་ནོར་འཁྲུལ་རེད། ད་སོ་སོ་ནོར་འཁྲུལ་རེད།